ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་ཟླ་11་མགོ་ཟླ་བའི་ཚེས་པ་22་དང་ཕྱི་ལོ་2020་ལོའི་ཟླ་བ་དང་པོའི་ཚེས་པ་17་རེས་གཟའ་པ་སངས་རེད། བོད་ཀྱི་བརྙན་འཕྲིན་ནས་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཕྱོགས་བསྡུས་ཀྱིས་སྙན་སེང་ཞུ་བཞིན་ཡོད་པས་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་མཛད་པ་དང་། དེ་རྗེས་གྲོང་ཁྱེར་པཊ་ནར་ཆིབས་ཞལ་བསྒྱུར་འདུག་པཊ་ནར་མཛད་འཆར་གཙོ་བོ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་དང་མཇལ་འཕྲད་མཛད་དེ། དཔལ་ནཱ་ལེནྡྲའི་ཤེས་ཡོན་བསྟི་གནས་ཁང་གསར་རྒྱག་ལས་གཞིའི་སྐོར་ལ་བཀའ་མོལ་མཛད་རྒྱུ་ཡིན་པ་རེད། དེ་རིང་སྔ་དྲོ་རྡོ་རྗེ་གདན་མཆོད་རྟེན་ཆེན་མོར་གནས་གཟིགས་མཛད་པའི་སྐབས་སུ་གསར་འགོད་པའི་དྲི་བར་བཀའ་ལན་སྩལ་སྐབས། འགྲོ་བ་མི་ཚང་མར་བདེ་སྐྱིད་འདོད་པ་དང་། བདེ་སྐྱིད་ཀྱི་རྩ་བ་ནི་བྱམས་བརྩེ་ཡིན། བྱམས་བརྩེ་དང་སྙིང་རྗེ་ནི་ལོ་ངོ་སྟོང་ཕྲག་གསུམ་སྔོན་ནས་དར་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་རེད། དེར་བརྟེན་ཚང་མས་ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་པར་འདིའི་ཐད་ལ་དོ་སྣང་བྱེད་དགོས་ཅེས་བཀའ་སློབ་སྩལ་འདུག། Foundation of happiness is warm-heartedness. Yeah. Warm-heartedness or compassion. Thousand-year-old India's tradition, ahimsa, karuna. Karuna is the ultimate source of happiness. Ji, ji. So, whether believer or non-believer, we should pay more attention about warm-heartedness. Ji. Now, according scientists, now basic human nature, since we are social animal, we all seed of compassion there, sense of concern of one's own community. སང་ཉིན་༸གོང་ས་མཆོག་གིས་གྲོང་ཁྱེར་པཊ་ནར་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་གྲུབ་པ་དང་ཆབས་ཅིག་ཐེངས་འདིའི་གནས་མཆོག་རྡོ་རྗེ་གདན་ཁུལ་གྱི་མཛད་འཕྲིན་ཁག་ཡོངས་སུ་མཇུག་སྒྲིལ་རྒྱུ་རེད་འདུག། ཁ་སང་རེས་གཟའ་ཕུར་བུའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ཁག་ཅིག་ལ་གཟིམ་ཆུང་མཇལ་ཁ་བསྩལ་བའི་སྐབས་སུ། མགོན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་ཉེ་འདབས་སུ་ནཱ་ལེནྡྲའི་རིག་གནས་ཞེས་ཆོས་ཕྱོགས་ཙམ་མ་ཡིན་པར། སེམས་ཁམས་རིག་པ་དང་ཚད་མ་རིག་པ། ལྟ་གྲུབ་སོགས་སློབ་སྦྱོང་བྱེད་སའི་ཤེས་ཡོན་བསྟི་གནས་ཁང་ཞིག་གསར་འཛུགས་གནང་རྒྱུའི་ལས་གཞི་ཕལ་ཆེ་བ་གཏན་འཁེལ་ཡོད་པ་དང་། དེ་དང་འབྲེལ་མགོན་པོ་མཆོག་གྲོང་ཁྱེར་པཊ་ནར་ཆིབས་བསྒྱུར་བསྐྱངས་ཏེ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་མཛད་རྒྱུ་ཡིན་སྐོར་བཀའ་སྩལ་ཡོད་པ་རེད། ང་དེ་ནས་མར་པཊ་ནར་ཕྱིན། མ་གི་ Chief Minister མཇལ་ཡག་ཕྱིན་བྱས། ད་ང་དེ་འདི་ཅོག་རེད། བསམ་བློ་གསར་པ་ཅིག་དེ་ཡང་འདི། དེ་བི་ཧར་འདི་དེ་རྡོ་རྗེ་གདན་གྱི་ད་ཉེ་མཚུངས་འདི་བླ་མ་བཟོད་པ། བླ་མ་བཟོད་པས་ཁོ་རང་དེ་ས་ཆ་བཞག་རེད། སྔོན་མ་ང་དེ་ཕྱིན་པ་རེད། བྱས་ཙང་ད་དེ་རྒྱལ་རྒྱུད་དེ། ཨ་ནི་ད་རིམ་པས་ཀྱི་ཨ་ནི་ཏཱ་ལའི་བླ་མའི་ཅིག་ནཱ་ལེནྡྲའི་ད་རིག་གནས་ད་གང་ལྟར་ཅིག་ཆོས་གཅིག་པོ་མ་ཡིན་པ་ཅིག་ད་སའི་ཀོ་ལོ་ཇི་ད་ལོ་ཇིག་ད་ཨ་ནི་ཕི་ལོ་སོ་ཕི་དེ་ཚོའི་གྲས་སློབ་སྦྱོང་བྱེད་ས་ཡོད་བསྡད་པ་ཅིག་ཨེ་ཀ་ཌེ་མིག་རང་ཨེ་ཀ་ཌེ་མིག་ཡོང་ཡ་ཅིག་གི་དེ་འདྲ་ཅིག་ད་སེན་ཊར་བཙུགས་ཡ་ཅིག་ད། བང་ད་ཕལ་ཆེར་གཏན་འཁེལ་བའི་བཟོ་ཞིག་རེད། དེ་འདྲ་ཞིག་བང་སྒྲིག་གི་ཡོད་རེད། བྱས་ནས་འོ་ད་སང་ཉིན་བོད་ཀྱི་ད་པཊ་ནར་ Chief Minister ཁ་སང་སྐད་ཆ་རོབ་བྱུང་ལ་ད་སང་ཉིན་བཀའ་མོལ་ལྷོད་ལྷོད་ཅིག་ཞུ་ཡ་བྱས་རྩིས་འདུག་ས་རེད། རེས་གཟའ་ཟླ་བའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ Star News Global ཞེས་པའི་གསར་འགོད་པ་སྐུ་ཞབས་ནི་ཏིན་གོ་ཁ་ལེ་ལགས་ཀྱི་བཅར་འདྲིར་དང་ལེན་མཛད་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་སྐོར་གྱི་དྲི་བར། རྒྱ་ནག་གཞུང་གིས་མ་འོངས་པར་༸གོང་ས་མཆོག་གི་ཡང་སྲིད་བདམས་པ་ཡིན་ན། བོད་མི་ཚོས་དེར་མོས་མཐུན་ནམ་ཡང་བྱེད་ཀྱི་མ་རེད་ཅེས་བཀའ་ལན་སྩལ་ཡོད་པ་རེད། And next 15th Dalai Lama is decided by Chinese, then Tibetan, I think, I do not believe that. རེས་གཟའ་མིག་དམར་ཉིན་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་ཁུལ་དུ་རྟེན་གཞི་བྱས་པའི་ Indian Institute of Management ཞེས་པའི་ཚོང་དོན་སློབ་གཉེར་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ། རྒྱ་གར་གྱི་གནའ་བོའི་རིག་གཞུང་གི་གལ་གནད་རང་བཞིན་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་བཞུགས་གནས་དགའ་ལྡན་འཕེལ་རྒྱས་གླིང་དུ་བདུན་ཕྲག་འདིའི་ནང་བོད་པ་དང་འབྲུག་པ། ཧི་མ་ལ་ཡའི་མི་རིགས། ད་ག་ནང་བཞིན་ཕྱི་རྒྱལ་བ་སོགས་ལ་མཇལ་ཁ་དང་བཀའ་སློབ་རིམ་པ་སྩལ་ཡོད་པ་རེད། ང་ཚོའི་སྐད་ཡིག་འདི་དེ་རིང་ཁ་སང་ང་རང་རང་དངོས་སུ་ད་ཉམས་སུ་མྱོང་བསྡད་ཡ་དེ་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ཅིག་དེ་ཚོའི་གྲས་འགྲེལ་བཤད་རྒྱག་དུས་བོད་ཡིག་དེ་བོད་སྐད་དང་བོད་ཡིག་དེ་ཡག་ཤོས་རེད་ཤག། རེས་གཟའ་མིག་དམར་ཉིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ལོ་2020ལོའི་སྙན་ཐོ་འདོན་སྤེལ་གནང་བ་དང་། སྙན་ཐོའི་ནང་རྒྱ་ནག་གཞུང་དེ་བཞིན་གོ་ལ་ཁྱོན་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཉེན་ཚབས་ཆེན་པོ་ཞིག་ཆགས་ཡོད་པ་འཁོད་ཡོད་པ་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་འབྲེལ་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ནང་ཆོས་དད་དང་སྨྲ་བརྗོད། འགྲོ་སྐྱོད། འདུ་འཛོམས་སོགས་ཀྱི་རང་དབང་ལ་དམ་དྲག་དང་། རང་དབང་འཐབ་རྩོད་པ་བོད་རིགས་ཚོ་ལ་གང་བྱུང་འཛིན་བཟུང་དང་མནར་གཅོད་གཏོང་བཞིན་པ། ད་ག་ནང་བཞིན་འདས་པའི་ལོའི་ནང་དུ་བོད་མདོ་སྨད་ཁུལ་དུ་རྒྱ་ནག་གཞུང་གིས་ས་གནས་བོད་མིའི་ས་ཆ་བཙན་འཕྲོག་གིས་བོད་རིགས་དགུ་འཛིན་བཟུང་བྱས་པའི་གནས་ཚུལ་དང་། ཡ་ཆེན་སྒར་ནས་དགེ་འདུན་པ་དང་བཙུན་མ་ཕྱིར་འབུད་བྱས་པའི་གནས་ཚུལ་བཅས་གསལ་འདོན་གནང་འདུག། ད་དུང་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ཡུལ་རྒྱ་ཡུལ་དུ་བསྒྱུར་བའི་སྲིད་བྱུས་དང་། ཆབ་སྲིད་སློབ་གསོ་ཟེར་བའི་ལས་འགུལ་སོགས་སྤེལ་ཏེ། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་ཐོག་ལ་ཐེ་བྱུས་ཀྱིས་བོད་མིའི་ཆོས་དད་རང་དབང་ལ་རྡོག་རོལ་ཤུགས་ཆེ་གཏོང་བཞིན་པར་སྐྱོན་བརྗོད་དང་སྦྲགས། འདས་པའི་ལོའི་ནང་དུ་བོད་དོན་ཆེད་དུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་རྒྱལ་གཅེས་པ་ཡོན་ཏན་ལགས་བརྩིས་པའི་ཕྱི་ལོ་2009ལོ་ནས་བཟུང་ད་བར་བོད་མི་156གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བཅས་བཀོད་འདུག། ཉེ་ལམ་ཟླ་བ་འདིའི་ཕྱི་ཚེས་11ཉིན་བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་སྐབས་11པའི་ཚོགས་འདུ་ཐེངས་གསུམ་པ་ཟེར་བ་ཚོགས་ཡོད་པའི་ཐོག་བོད་རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཁུལ་འཛུགས་གཏོད་སྲོལ་ཡིག་ཟེར་བའི་ཁྲིམས་ཡིག་ཞིག་གཏན་འབེབས་ཀྱིས་འདི་ལོ་སྤྱི་ཟླ་5པའི་ཚེས་པ་1ཉིན་ལག་བསྟར་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་མར་ཀོ་རུ་པིའོ་མཆོག་གིས་ཊུའི་ཊར་སྟེང་ཁྲིམས་ཡིག་དེ་ནི་དེ་སྔ་ཤིན་ཅང་ནང་ལག་བསྟར་བྱས་པའི་དྲག་གནོན་ཅན་གྱི་སྲིད་བྱུས་དེ་དང་གཅིག་མཚུངས་ཡིན་པའི་སྐྱོན་བརྗོད་དང་སྦྲགས། ཁྲིམས་ཡིག་དེ་ལག་བསྟར་འོག་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན། བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་མེད་པ་བཟོ་རྒྱུའི་ཐབས་ཇུས་ཤིག་ཡིན་པས། རྒྱལ་སྤྱིའི་སྤྱི་ཚོགས་ནས་གནས་ཚུལ་དེ་ལ་སྣང་མེད་གཏང་རྒྱུ་ཡོད་པ་མ་རེད་ཅེས་གསུངས་ཡོད་པ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། ད་བར་ལོ་ངོ་60ལྷག་གི་རིང་བཙན་དབང་དང་དྲག་གནོན་བྱས་ཏེ་རྩ་བརླག་ཏུ་བཏང་མ་ཐུབ་པའི་བོད་མི་རིགས་ཀྱི་ངོ་བོ་དེ་བཞིན། ཁྲིམས་ཡིག་འདི་ལག་བསྟར་གྱིས་གྲུབ་འབྲས་སོན་ཐབས་བྱེད་ཀྱི་ཡོད་པ་དང་། དེ་ནི་རྒྱལ་སྤྱིའི་ཁྲིམས་དང་རྒྱ་ནག་གཞུང་རང་གི་རྩ་ཁྲིམས་གཉིས་ཀར་འགལ་གྱི་ཡོད་པ་གསུངས་འདུག། ཉེ་ཆར་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ནང་ལོགས་ལ་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཞེས་བྱས་ཁོ་ཚོའི་གི་སྲོལ་ཡིག་ཞེས་ལབ་ཡོད་རེད། དེ་འདྲའི་གཏན་འབེབས་བྱས་ཤག། འདི་ཕྱི་ཟླ་5པའི་ནང་ལོགས་ལག་བསྟར་བྱས་ཡིན་ཟེར་འདི་ལབ་ཤག། ད་འདིའི་ཐོག་ལ་འདི་ནང་དོན་དེ་ཚོ་བལྟས་པ་འདྲ་བྱས་ན་ངའི་བསམ་པ་ལ་བོད་ནང་ལོགས་ལ་ད་ལྟ་རིང་མིན་མགྱོགས་པོ་བོད་དེ་དམ་དྲག་ཆེ་རུ་དང་ཨ་ནི་བོད་མི་མང་པོ་ལ་དཀའ་ངལ་འཕྲད་ཡ་གི་གཞི་ཆགས་ཀྱི་འདུག་བསམ་གྱི་འདུག། འདི་གང་ཡིན་ཟེར་ན་དེའི་གི་ཁྲིམས་ཡིག་འདིའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་འདུག་ཟེར་ན་བོད་མཐོ་སྒང་གི་ས་ཆ་དེ་རྒྱ་མིའི་གི་ས་ཆ་ལ་བསྒྱུར་ཡས་ཀྱི་དེ་འདྲའི་དམིགས་ཡུལ་ཆགས་བསྡད་ཀྱི་འདུག། དེ་གང་ཡིན་ཟེར་ན། རྒྱ་མིའི་གི་ཡང་ད་བོད་མངའ་འོག་ལ་བསྡུས་བྱས་ལོ་མང་པོ་ཕྱིན་ཡོད་རེད་དེ། ལོ་60ལྷག་ཕྱིན་ཡོད་རེད་དེ། ཡིན་ན་བོད་མངའ་འོག་ལ་རྦད་དེ་ཏག་ཏག་ཅིག་རྒྱལ་པོ་ཚུད་ཐུབ་ཡོད་རེད་ཟེར་ན་ཚུད་ཐུབ་ཡོད་མ་རེད། འདི་གང་ཡིན་ཟེར་ན། འདི་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་འདི་རྩ་ཆེན་པོ་ཡིན་དུས་ཙམ་པ། དེའི་གི་ཐོག་ནས་བོད་པ་དེ་ཚོ་ལ་མུ་མཐུད་བྱས་སོ་སོའི་གི་ངོ་བོ་དང་མ་བརླག་པ་བྱས་བྱས་བསྡད་ཐུབ་པ་ཅིག་གནས་བསྡད་ཡོད་རེད། དེ་རྒྱ་མི་ལ་རྦད་དེ་ཁོང་ཚོ་ལ་འགོག་རྐྱེན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ད་ལྟ་བར་དུ་ལོ་60 70འི་ནང་ལོགས་ལ་ཁོང་ཚོའི་གི་གདུག་རྩུབ་དང་བཙན་གནོན་གྱི་འོག་ལ་སྒྲུབ་མ་ཐུབ་པའི་གི་ལས་ཀ་དེ་ད་ལྟ་ཁོང་ཚོའི་གི་ཁྲིམས་ཡིག་འདི་འདྲས་ཅིག་བཏོན་བྱས་དེའི་ཐོག་ནས་སྒྲུབ་ཐབས་ཀྱི་ལག་ལེན་བསྟར་ཡག་གི་འཆར་གཞི་བྱས་བསྡད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་གཙོ་བོ་དེ་ག་རེ་ཟེར་ན་ཁོང་ཚོས་ཁྲིམས་ཡིག་འདི་བཏོན་བྱས་ཨ་ནི། རྒྱལ་སྤྱིའི་གི་ཐོག་ནས་ཆོག་མཆན་ཐོབ་ཀྱི་ཡོད་པའི་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་གི་ཁྲིམས་ཡིག་དེ་བེད་སྤྱོད་བྱས་རྗེས་ཁོང་ཚོས་ག་རེ་འཆར་གཞི་བྱེད་ཀྱི་ཡོད་རེད་ཟེར་ན། བོད་ནང་ལ་བོད་མི་རིགས་རང་བོད་ནང་ལོགས་ལ་རྦད་དེ་གྲངས་ཉུང་མི་རིགས་བཟོ་ཡ་ཐབས་ཤེས་དང་། དེའི་གི་ཁྲིམས་ཡིག་དེ་བེད་སྤྱོད་བྱས་རྗེས་རྒྱ་མི་རིགས་ཕོན་ཆེ་བོད་ནང་ལོགས་གཞིས་སྤོས་བྱེད་ཡ་གི་འཆར་གཞི་ཆགས་བསྡད་ཀྱི་ཡོད་རེད། ད་འདི་རྒྱལ་སྤྱིའི་གི་ཁྲིམས་དང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་རྒྱ་ནག་དམངས་གཙོ་བཅའ་ཁྲིམས་ཁོ་རང་གི་ཐོག་ནས་ཡིན་པར་བྱས་ན་འགལ་ཟླ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་གཅིག་གི་མི་རིགས་མཐུན་སྒྲིལ་ལབ་ཡ་དེ་གལ་ཆེན་པོ་ཞིག་རེད། དེ་ལ་ང་ཚོས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཡིན་ནའི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ལབ་ནི་ལ་དེ་ལ་བསྙད་བྱས་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་འདི་རྩ་མེད་བཟོ་ཡ་གི་འཆར་གཞི་ངན་པ་དེ་འདྲ་སྟོན་གྱི་ཡོད་པ་རེད་ན་དེ་ལ་མཐའ་གཅིག་ཏུ་ང་ཚོ་བོད་པ་ཚོས་ངོ་རྒོལ་བྱེད་ཀྱི་རེད། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཁུལ་འཛུགས་གཏོད་སྲོལ་ཡིག་ཟེར་བའི་ཁྲིམས་ཡིག་དེ་ནི། ཞི་ཅིན་ཕིང་གིས་དུས་རབས་གསར་པའི་ཀྲུང་གོ་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་མཛུབ་ཁྲིད་བྱས་པ་ཞིག་ཡིན་ཚུལ་དང་། རྒྱལ་ཁབ་ལས་ཁུངས་དང་སྤྱི་ཚོགས་རྩ་འཛུགས་ད་ག་ནང་བཞིན་སྤྱི་དམངས་མི་སྒེར་བཅས་ལ་མི་རིགས་མཐུན་སྒྲིལ་ཡར་ཐོན་ཐད་སྐུལ་འདེད་གཏོང་བའི་འགན་འཁྲི་དང་འོས་འགན་ཚད་ལྡན་བཟོས་ཡོད་ཚུལ་བརྗོད་ཀྱི་འདུག། ཁྱོན་ས་བཅད་བརྒྱད་དང་དོན་ཚན་48ཡོད་པའི་སྲོལ་ཡིག་ཟེར་བ་དེ་གཞིར་བཞག་ཐོག་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཁུལ་འཛུགས་གཏོད་བྱེད་སྒོ་ལས་ཁུངས་ཟེར་བའི་སྡེ་བ་དང་གྲོང་སྡེ། སློབ་གྲྭ། དམག་སྒར། ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ས་སོགས་སུ་དྲིལ་བསྒྲགས་སློབ་གསོ་སྐུལ་འདེད་ཤུགས་ཆེ་བྱ་རྒྱུ་ཡིན་པ་རེད་འདུག། དེ་སྔ་ཕྱི་ལོ་2015ལོར་རྒྱ་ནག་གཞུང་གིས་ཤིན་ཅང་ཁུལ་དུ་མི་རིགས་མཐུན་སྒྲིལ་གོང་འཕེལ་གྱི་མིང་ཐོག་ལག་བསྟར་བྱས་པའི་སྲོལ་ཡིག་འོག་ ཡུ་གུར་མི་མང་ལ་དྲག་གནོན་ཤུགས་ཆེ་བྱས་པས་མ་ཚད། དེ་དང་འབྲེལ་ཤེས་རྟོགས་བྱུང་བའི་བཀག་ཉར་ཁང་1200་ལྷག་གི་ནང་ཆབ་སྲིད་བཙོན་པ་ས་ཡ་1་ལྷག་བཀག་ཉར་གྱིས་ཆབ་སྲིད་སློབ་གསོའི་ལས་དོན་སོགས་སྤེལ་བ་དང་། ཡུ་གུར་བུད་མེད་ཚོ་ཧན་རྒྱ་རིགས་སྐྱེས་པ་དང་ལྷན་དུ་བཙན་དབང་གིས་གཉེན་སྒྲིག་བྱས་བཅུག་པའི་གནས་ཚུལ་མང་དག་ཞིག་བརྒྱུད་ལམ་ཁག་གི་ནང་ཐོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འཛིན་རིམ་10་པའི་རྒྱལ་ཡོངས་ཡིག་རྒྱུགས་ཀྱི་གྲུབ་འབྲས་བརྒྱ་ཆ་95་ལོན་པ་དང་། བོད་ཡིག་སློབ་ཚན་ཐོག་ལ་ཉུང་མཐར་བརྒྱ་ཆ་75་ལོན་པའི་བོད་རིགས་རྩེ་ཕུད་སློབ་ཕྲུག་གྲངས་10་ལ་སྲིད་སྐྱོང་གཟེངས་བསྟོད་ཀྱི་ལག་ཁྱེར་དང་ལེགས་སྐྱེས་ཧིན་སྒོར་25000་གནང་རྒྱུ་ཡིན་པའི་གསལ་བསྒྲགས་གསར་པ་ཞིག་གནང་འདུག་ཤེས་རིག་ལས་ཁུངས་ནས་བྱ་དགའ་འདི་འབུལ་དགོས་པའི་དམིགས་ཡུལ་སྐོར་ལ་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་གསུངས་གསལ། ད་ལོ་2020་ནས་བཟུང་བྱས་ནས་ཨ་ནི་ད་ལྟ་གཙོ་བོ་ང་ཚོ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་ལམ་སྟོན་འོག་ལ་ནི་ང་ཚོ་ད་ལྟ་འཛིན་གྲྭ་10་པའི་གི་སློབ་མ་ཚོ་ལ་འཛིན་གྲྭ་10་པའི་སློབ་མ་10་ལ་ནི་ག་རེ་ཟེར་དགོས་རེད། སྲིད་སྐྱོང་གཟེངས་བསྟོད་ཀྱི་བྱ་དགའ་དང་ལག་ཁྱེར་ཞིག་འདུག་གནང་ཡ་ཅིག་ད་ལོ་2020་ནས་འདུག་དབུ་འཛུགས་ཞུ་གི་ཡོད་རེད། ཨ་ནི་འདིའི་གི་དམིགས་ཡུལ་འདྲ་བོ་ད་གཙོ་བོ་འདྲ་བོ་ཅིག་ག་རེ་ཟེར་དགོས་ཞུས་པ་ཡིན་ན། འཛིན་གྲྭ་10་པ་དེ་ད་ག་རེ་ཟེར་དགོས་རེད། སློབ་མ་ཚོ་ལ་ཨ་ནི་ཅིག་གི་རྒྱལ་ཡོངས་ཀྱི་ཡིག་རྒྱུགས་ད་ཐེངས་ཐོག་མ་དང་པོ་ཆགས་བསྡད་ཡོད་རེད་བ། ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་མ་ཟད་འཛིན་གྲྭ་10་པ་དེ་ཨ་ནི་འཛིན་གྲྭ་10་པའི་གི་རྗེས་ལ། ནི་ཁོང་ཚོ་སློབ་ཚན་ཅིག་ཡང་རིག་ཚན་མ་འདྲ་མ་འདྲ་ཅིག་ད་སོ་སོའི་གི་ཅིག་གི་དོ་དབྱིངས་ཡིན་ནའི་རེད་ར། ཅིག་སོ་སོའི་གི་དམིགས་ཡུལ་དེ་ནས་སོ་སོའི་གི་ཅིག་རིག་རྩལ་དང་མཐུན་པའི་ཐོག་ནས་ཡང་ཅིག་སྒྱུ་རྩལ་མ་འདྲ་མ་འདྲ་ཅིག་གདམ་ཡ་གི་ད་དུས་ཚོད་ཅིག་འདུག་སླེབས་བསྡད་པ་དེ་འདྲ་སོང་ཙང་འཛིན་གྲྭ་10་པའི་གི་ཡིག་རྒྱུགས་དེ་ཡང་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ནི་ང་ཚོས་ད་ཅིག་ཕྲུ་གུ་ཚོའི་ནམ་རྒྱུན་ད་ཅིག་གི་ཡིག་རྒྱུགས་དེ་འདྲ་ཡོད་པའི་སྐབས་ལ་ཡིན་ནའི་ད་སྤྱིར་བཏང་སློབ་གྲྭའི་ནང་ལ་འབད་བརྩོན་ཧུར་ཐག་གནང་གི་ཡོད་རེད། ཡིན་ནའི་ད་ཅིག་འདི་ལས་སྔར་ལས་ལྷག་ཅིག་འབད་བརྩོན་གནང་ཡག་ཅིག་བྱས། ཨ་ནི་གཅིག་དེ་ཨ་ནི་ཁོ་རང་ཚོ་ད་ཅིག་དངོས་གནས་སློབ་གྲྭ་ནང་ལ་ཧུར་ཐག་པ་དང་གནང་བཞག་པ་དེ་ལ་ཅིག་ངོས་འཛིན་ཅིག་ཕུལ་ཡས་ཅིག་ངོས་འཛིན་སྤྲད་ཡས་དེ་གལ་ཆེན་པོ་རེད། ད་ངོས་འཛིན་གནང་ཡས་དེ་གལ་ཆེན་པོ་འདུག་དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་འདི་ཅིག་གནང་ཡས་ཀྱི་ཅིག་བྱས། དེ་ནས་འདི་གི་ཨ་ནི་ཁོ་རང་ཚོ་ལ་ཅིག་གི་སེམས་འགུལ་ཐེབས་བྱས་ནས་སློབ་སྦྱོང་གནང་བའི་སྐབས་སུ་ལ་ཅིག་གི་མུ་མཐུད་ནས་སློབ་སྦྱོང་ག་རེ་ཟེར་ཧུར་ཐག་གནང་ཡག་ཤུགས་རྒྱག་ཡག་ར། ཨ་ནི་དེའི་གི་སྒང་ལ་ཅིག་མུ་མཐུད་ནས་ཤེས་ཡོན་ཅིག་ག་རེ་ཟེར་དགོས་རེད། ད་ཅིག་བསླབ་པ་མཐར་ཕྱིན་པ་གནང་ཐུབ་ཡག་བྱས། ཅིག་གཞུག་མ་ང་རང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་ཅིག་གི་ཤེས་འཇོན་ལྡན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། མི་སྣ་ཆགས་ཡག་བྱས། ང་ཚོ་སྤྱི་ཚོགས་ནང་ལ་ཅིག་ཕན་ཐོགས་སྒྲུབ་ཐུབ་ཡག་མེད། དེ་འདྲའི་གི་ད་ཅིག་ཐག་རིང་པོའི་གི་ཅིག་སེམས་འགུལ་ཐེབས་ཡ་དང་དེ་འདྲའི་གི་དམིགས་ཡུལ་ཅིག་སེམས་བྱས་ད་ང་ཚོ་འདུག་གཟེངས་རྟགས་ཕུལ་ཡས་དེ་སྲིད་སྐྱོང་གཟེངས་བསྟོད་ཕུལ་ཡས་ཀྱི་ལས་གཞི་འདུག་ཙམ་རེ་ཞུ་ཡས་ཡིན་ནོ། བྱ་དགའ་འདི་བཞིན་སྤྱི་ཟླ་7་པའི་ཚེས་པ་6་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ཉིན་གཞུང་འབྲེལ་མཛད་སྒོའི་ཐོག་ལ་གནང་རྒྱུ་རེད་འདུག་རྩ་བའི་དེ་སྔ་ནས་ཤེས་རིག་ལས་ཁུངས་ནས་འཛིན་རིམ་12་ཀྱི་སློབ་མ་རྩེ་ཕུད་ལ་སྲིད་སྐྱོང་སློབ་ཡོན་དང་འབུམ་རམས་པའི་སློབ་མར་སྲིད་སྐྱོང་གཟེངས་བསྟོད་བྱ་དགའ་བཅས་གནང་སྲོལ་ཡོད་པ་དང་། འདིའི་སྐོར་ལ་མུ་མཐུད་ཤེས་རིག་བཀའ་བློན་མཆོག་གིས་ངོ་སྤྲོད་གནང་གསལ། འདི་ད་ལྟ་ང་ཚོ་གཉིས་འགྲོ་གི་ཡོད་རེད། གཅིག་འདི་ད་ལྟ་འཛིན་གྲྭ་12་ཀྱི་སློབ་མ་ཚོ་ལ་འཛིན་གྲྭ་12་ཡིག་རྒྱུགས་ཐོན་པའི་མཚམས་ལ་ནི་ང་ཚོའི་གི་ད་ལྟ་སྲིད་སྐྱོང་སློབ་ཡོན་ལ་ནི་གཅིག་ཕུལ་གནང་གི་ཡོད་རེད། དེ་འབུམ་གཅིག་གཅིག་གི་བྱ་དགའ་ཞིག་འདུག་སེ་ཡོད་རེད། འདི་དེ་སྤྱིར་བཏང་ད་ལྟ་ག་རེ་ཟེར་དགོས་རེད། བརྒྱ་ཆ་95། ཉུང་མཐར་95་ལོན་དགོས་ཡ་བྱས། དེ་ནང་བཞིན་ད་འདི་ནང་བཞིན་གཅིག་པ་རེད། སྤྱིར་བཏང་བོད་ཡིག་ཨ་ནི་བརྒྱ་ཆ་ཉུང་མཐར་ལ་75་ལོན་ཡ་མེད། དེ་འདྲའི་གི་ཡང་གཅིག་གཟེངས་བསྟོད་བྱ་དགའ་གཅིག་ཡོད་རེད། དེ་ནས་སྲིད་སྐྱོང་གི་གཟེངས་བསྟོད་བྱ་དགའ་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་འབུམ་རམས་པ་ཐོན་གནང་མཁན་ཚོ་ལ་ཡང་བྱ་དགའ་ཕུལ་ཡས་འདུག་བྱས་འདུག་རིམ་པ་གཉིས་གཞན་པ་གཉིས་འདུག་སྔོན་དུ་དེ་འདྲའི་འདྲ་པོ་ཅིག་ཡོད་རེད། ད་ད་ལྟའི་འདུག་འཛིན་གྲྭ་10་པ་སློབ་མ་ཚོ་ལ་ཕུལ་ཡས་ཅིག་འདུག་ཆགས་བསྡད་ཤག་ལགས། རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020-21་ལོའི་སྔོན་རྩིས་འཆར་འབུལ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་ཞིབ་དང་བཀའ་ཤག་གི་མཐའ་མའི་བཀའ་འཁྲོལ་རྒྱབ་གཉེར་གནང་རྒྱུའི་ལས་རིམ་འགོ་འཛུགས་གནང་ཡོད་པ་རེད། བཀའ་ཤག་གི་རྒྱབ་གཉེར་ལས་རིམ་གྲུབ་པའི་རྗེས་སུ་ཕྱོགས་བསྡོམས་ལོ་འཁོར་སྔོན་རྩིས་དེ་ཚོགས་གཙོ་སྦྲེལ་པོས་བསྐོ་གཞག་གནང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཕུལ་དགོས་པ་དང་། མཐའ་མ་སྤྱི་ཟླ་3་པའི་གྲོས་ཚོགས་སུ་ལོ་འཁོར་སྔོན་རྩིས་འདིའི་ཐོག་ལ་བགྲོ་གླེང་དང་བཅས་མཐའ་མའི་བཀའ་འཁྲོལ་གནང་སྲོལ་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྒྱ་གར་བྱང་ཕྱོགས་པན་ཇབ་དང་ཧ་རི་ཡ་ན་མངའ་སྡེར་གཞུང་འབྲེལ་ཕྱོགས་བསྐྱོད་གནང་རྒྱུ་རེད་འདུག་དེ་ཡང་ཕྱི་ཚེས་18་ཉིན་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་ཧོ་ཤི་ཡར་པུར་གྲོང་ཁྱེར་ནང་དུ་སིག་ཆོས་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་གུ་རུ་ནཱ་ནག་དམ་པ་མཆོག་སྐུ་འཁྲུངས་ནས་ལོ་ངོ་550་འཁོར་བ་དང་། གུ་རུ་དིབ་སིང་དམ་པ་མཆོག་སྐུ་འཁྲུངས་པའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་གདན་ཞུ་གནང་བ་ལྟར་མཉམ་ཞུགས་གནང་རྒྱུ་དང་། དེ་ནས་ཕྱི་ཚེས་21་ཉིན་ཧ་རི་ཡ་ན་མངའ་སྡེའི་རི་ཝ་རི་གྲོང་ཁྱེར་ནང་དུ་ཧ་རི་ཡ་ན་མངའ་སྡེ་ཁོངས་ཀྱི་བོད་མིའི་ཚོང་པའི་སྐྱིད་སྡུག་ས་ཁག་13་གྱི་ཚོང་པའི་ཚོགས་ཆེན་སྐབས་གཉིས་པའི་སྐུ་མགྲོན་གཙོ་བོར་ལྷན་ཞུགས་གནང་རྒྱུ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་ལས་ཐོག་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་སྣེ་ཁྲིད་འོག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་བཅས་ལས་གྲུབ་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཟླ་བ་འདིའི་ཕྱི་ཚེས་10་ནས་དེ་རིང་ཕྱི་ཚེས་17་བར་ཐའེ་ཝན་ནང་བོད་དོན་ཞུ་གཏུག་གི་ལས་དོན་མང་དག་ཞིག་སྤེལ་གནང་ཡོད་པ་རེད། སྤྱི་འཐུས་རྣམ་པས་ཐའེ་ཝན་སྲིད་བློན་གྱི་མགྲིན་ཚབ་དང་གྲོས་ཚོགས་འཐུས་མི་ཁག་ཅིག་ད་ག་ནང་བཞིན་ཐའེ་ཝན་མང་གཙོ་ཐེབས་རྩ་ཁང་དུ་ཐེབས་རྩ་ཁང་གི་སྤྱི་ཁྱབ་འགན་འཛིན་དང་ཉམས་ཞིབ་འགན་འཛིན་བཅས་དང་མཇལ་འཕྲད་གནང་བ་དང་། བོད་དོན་རྒྱབ་སྐྱོར་བ་ཁག་ཅིག་དང་ཡང་མཇལ་འཕྲད་གནང་འདུག་མཇལ་འཕྲད་དེ་དག་གི་སྐབས་སུ་སྤྱི་འཐུས་རྣམ་པས་བོད་དང་ཐའེ་ཝན་དབར་གྱི་འབྲེལ་བའི་སྐོར་དང་། ༸གོང་ས་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་བྱུང་རིམ། རྒྱ་ནག་གཞུང་འོག་བོད་ནང་གི་ཛ་དྲག་གནས་སྟངས་བཅས་ཀྱི་སྐོར་ལ་ངོ་སྤྲོད་དང་། མ་འོངས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཐའེ་ཝན་མང་གཙོ་ཐེབས་རྩ་ཁང་གཉིས་མཉམ་འབྲེལ་གྱི་ཐོག་ནས་ལས་དོན་བྱེད་ཕྱོགས་སོགས་ཀྱི་སྐོར་ལ་གོ་བསྡུར་གནང་འདུག་ད་ག་ནང་བཞིན་ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་འཐུས་ཚབ་དང་མཉམ་དུ་བོད་དོན་སྐོར་ལ་གྲོས་བསྡུར་དང་བགྲོ་གླེང་སོགས་གནང་ཡོད་པ་རེད། ཡང་རེས་གཟའ་མིག་དམར་ཉིན་ལོན་ཌོན་སྐུ་ཚབ་དོན་གཅོད་བསོད་ནམས་ཧྥར་སི་ལགས་ཀྱིས་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་དང་ནོར་ཝེ་རྒྱལ་ས་ཨོ་སི་ལོ་རུ་ཡུལ་དེ་གཉིས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་ལས་དོན་མང་དག་ཞིག་སྤེལ་ཡོད་པ་རེད། ད་ག་ནང་བཞིན་རེས་གཟའ་མིག་དམར་ཉིན་མེག་ལོར་གྷན་ཇི་བོད་ཀྱི་གསོལ་མགྲོན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་འཛོམས་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་འབུམ་རམས་པ་ཞིང་ནོར་ངག་དབང་རབ་རྒྱས་ལགས་ལ་གཞུང་འབྲེལ་ཕེབས་སྐྱེལ་གསོལ་སྟོན་འདེགས་འབུལ་ཞུས་ཡོད་པ་རེད། འབུམ་རམས་པ་ཞིང་ནོར་ངག་དབང་རབ་རྒྱས་ལགས་ནི་ཕྱི་ལོ་1993་ལོ་ནས་ཕྱི་ལོ་2016་ལོ་བར་ཨུ་རུ་སུའི་རྒྱལ་ས་མོ་སི་ཁོ་རུ་བོད་གཞུང་སྐུ་ཚབ་དོན་གཅོད་ཁང་དང་ཆབས་ཅིག་བོད་ཀྱི་རིག་གཞུང་བསྟི་གནས་ཁང་གསར་འཛུགས། རུ་སྐད་ཐོག་བོད་གནས་བརྙན་འཕྲིན་གྱི་རྩོམ་སྒྲིག་པ། ད་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་ཟུང་དྲུང་དང་ཨ་རིའི་སྐུ་ཚབ་དོན་གཅོད། ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར། ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་བཅས་ཀྱི་མཛད་ཁུར་བཞེས་གནང་སྟེ། ཁྱོན་བོད་མིའི་སྒྲིག་འཛུགས་ནང་མི་ལོ་35་ལྷག་གི་རིང་སྲི་ཞུ་ཞབས་འདེགས་བསྒྲུབས་གནང་ཡོད་པ་རེད། ཕྱི་ལོ་2016་ལོར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་སྟེང་། ཁོང་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་ཏུ་བདམས་ཐོན་བྱུང་བ་དང་། ཕྱི་ལོ་2019་ལོའི་ཟླ་བ་12་པའི་ཚེས་པ་31་བར་ཁྲིམས་ཞིབ་པའི་མཛད་ཁུར་བསྐྱར་བཞེས་གནང་ཡོད་པ་རེད། འདི་ལོ་སྤྱི་ཟླ་དང་པོའི་ཚེས་པ་10་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་ལགས་ཚབ་གསར་དུ་འདེམས་ཐོན་དང་ལས་ཁུར་དམ་འབུལ་ཞུས་གནང་ཡོད་པ་རེད། རེས་གཟའ་པ་སངས་འཆར་ཅན་གྱི་བདུན་ཕྲག་གཅིག་གི་གནས་ཚུལ་ཕྱོགས་བསྡུས་ཁག་སྙན་སེང་ཞུས་ཟིན་པ་ཡིན། གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་ཁག་གཟིགས་ཀྱི་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།